སུད་སི་འདི་བཞིན་ཡོ་རོབ་མངའ་ཁུལ་ནས་བོད་རིགས་མང་པོ་འཚོ་སྡོད་གནང་ཡུལ་གྱི་ཡུལ་གྲུ་ཞིག་ཡིན་པ་མ་ཟད། ཡུལ་གྲུ་འདིའི་ནང་འཚོ་སྡོད་གནང་མཁན་བོད་མི་རྣམས་ཀྱི་འཚོ་བའི་གནས་ཚད་ཤིན་ཏུ་ཡག་པོ་ཡོད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱག་འབྲེལ་ཕེབས་པའི་དང་བླངས་ཀྱི་དཔྱ་ཁྲལ་ཀྱང་ཚགས་ཚུད་པོ་འབུལ་ལམ་ཞུ་གི་ཡོད་འདུག་དེ་བཞིན་འོས་འགན་གྱི་ཐད་ཐེངས་འདིའི་འོས་བསྡུའི་ནང་མཉམ་ཞུགས་གནང་མཁན་ཇེ་ཆུང་འོས་བསྡུ་ཚགས་ཚུད་བྱུང་མིན་གྱི་ཐད་འོས་བསྡུའི་འགན་འཛིན་ས་གནས་སྐུ་ཚབ་དོན་གཅོད་ལ་བཀའ་འདྲི་ཞུས་པ་ཟེར་གྱི་ཡོད། བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དོན་གཅོད་གཅིག་ཞུ། ད་ལྟ་ཐེངས་འདིའི་ད་འོས་བསྡུའི་འགན་འཛིན་གཙོ་བོ་ཐུགས་འགན་བཞེས་ཀྱི་ཡོད་ཙང་ད་འོས་བསྡུ་མཇུག་སྒྲིལ་ཡོད་རེད་པ། མཇུག་སྒྲིལ་བྱས་ཁ་སང་སྲིད་སྐྱོང་གཡུག་གནང་གྲུབ་པ་བྱས། སྔོན་འགྲོའི་འོས་དེ། ད་ད་ལྟ་དངོས་གཞིའི་འོས་དེ་གཙོ་བོ་ད་སྤྱི་འཐུས་མ་གཏོགས་མེད་ཙང་། ཨ་ནི་ཡང་ད་ལྟ་ད་འོས་ལས་དོན་ལེགས་གྲུབ་ཡོང་ཡག་གི་ཆེད་དུ་འདི་འདྲ་གནང་ཡོད་རེད་པས། འོས་བསྡུའི་ཕྱག་ལས་གནང་མཁན་ཡོད་རེད་པ། ས་གནས་སོ་སོར་དེ་ཚོ་ལ་ཡང་སྦྱོང་བརྡར་དེ་འདྲ་སྤྲད་གནང་ཡོད་རེད་པས། ལགས་རེད། ད་ད་ལྟ་ང་ཚོ་ངས་ད་གིན་ཞུས་པ་ནང་ལྟར་ང་ཚོ་འོས་བསྡུ་ཚོགས་མི་རེད། ཟུར་དཔང་ལྷན་རྒྱས་རེད། ཚང་མ་ལ་ཡང་རྒྱལ་ཁབ་རེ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 ་བྱས་ནས་ནི་མཐུད་མཐུད་མཐུད་ང་ཚོ་གི་དྲ་རྒྱ་བརྒྱུད་ནས་ཚོགས་འདུ་ཚོགས་ཡ་གོ་སྐབས་བྱུང་སོང་ལ། ཁོང་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་དབུས་འོས་བསྡུ་ལྷན་ཁང་ནས་རྩ་འཛིན་ལམ་སྟོན་རེད། སྒྲིག་གཞི་རེད། དེ་ཚོ་ཆ་ཚང་ཅིག་སྙན་སེང་ཞུས་པའི་ཐོག་ནས་ནི་ད་ལྟའི་གི་དངོས་གཞི་ནང་ལ་ཡང་འོས་འཕེན་སྟངས་རེད། འོས་ཀྱི་དམ་ཕྲུག་དེ་ཡིན་ནའི་ག་པ་ལ་རྒྱབ་དགོས་ཀྱི་ཡོད་མེད་དང་དེ་ཚོ་ཆ་ཚང་ཅིག་ཞིབ་ཕྲ་ཞུ་ཡ་བྱུང་སོང་ལ། ད་ག་ནང་བཞིན་གྱི་ས་གནས་སོ་སོ་སོ་གི་འགན་འཁྱེར་བའི་ཐོག་ནས་ནི་མི་མང་ཚོ་ལ་ཡ་འོས་ཤོག་བགོ་འགྲེམས་གནང་དུས་སྒང་ལ་ཡ་ཡིན་པ་ཡིན་ནའི་གསལ་པོ་གསལ་རྐྱང་གསུང་རོགས་བྱེད་ལབ་ནས་ཡ་ཞུ་ཡ་བྱུང་སོང་། དེ་འདྲ་སོང་ཙང་ད་འོས་བསྡུ་དེ་སྐབས་དེ་ཡང་སྐབས་འཐུས་སྒོ་ཚང་ལ་མ་ཚང་ཡོང་གི་འདུག་ཨང་། ད་ང་ད་སུད་སི་དོན་གཅོད་ཁང་གི་ཁྱབ་ཁོངས་ལ་འཐུས་སྒོ་ཚང་ལོ་དེ་ག་འདྲ་བྱུང་སོང་ངས། དཔེ་ཚགས་ཚུད་པོ་བྱུང་སོང་། ཡག་པོ་དཔེ་བྱུང་སོང་། རྩ་བའི་གི་ད་ངས་ད་ལྟ་ཞིབ་ཕྲ་ཅིག་ཞུས་པ་ཡིན་ན། ང་ཚོའི་གི་ཁྱབ་ཁོངས་འོག་ལ་ད་གིན་ཞུས་པ་ནང་ལྟར་ད་ང་ཚོ་རྒྱལ་ཁབ་ལྔ་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལ་ཡང་འོས་འཕེན་སའི་གི་བྱ་ཡུལ་འདི་ད་ཕལ་ཆེར་40་ཆགས་བསྡད་ཀྱི་ཡོད། ཨ་ནི་མང་ཤོས་དེ་སུའུ་ཙི་ལན་ཆགས་བསྡད་ཀྱི་ཡོད། འདིའི་ནང་ལ་ཡང་ས་གནས་25་ཡོད་རེད། འདི་ནས་ད་རྩ་བའི་གི་ད་ང་ཚོ་འོས་བསྡུ་ཚོགས་མི་རང་ཨ་ནི་40་ཆགས་བསྡད་ཀྱི་ཡོད། འདིའི་སྒང་ལ་ད་ས་གནས་འོས་བསྡུ་འགན་འཛིན་དང་ཨ་ནི་ལས་བྱེད་བསྡོམས་པ་ཡིན་ན་ང་ཚོ་44་ཆགས་བསྡད་ཀྱི་ཡོད། འདི་ནས་ཟུར་དཔང་ལྷན་རྒྱས་16། འདི་ནས་ད་ཕྱག་རོགས་གནང་མཁན་114། ཁྱོན་བསྡོམས་ང་ཚོ་འོས་བསྡུ་རང་ལ་ཐད་ཀར་ཕྱག་ལས་གནང་མཁན་174་མི་སྣ་ཆགས་བསྡད་ཀྱི་ཡོད། སུད་སི་དོན་གཅོད་ཁང་གི་ཁྱབ་ཁོངས་སུ་སྔོན་འགྲོ་དང་དངོས་གཞི་བསྡུར་བ་ཡིན་ན། དངོས་གཞིར་ཅུང་ཆ་ཤས་བཞེས་མཁན་ཉུང་བ་བྱུང་འདུག་ཡིན་ནའི་འོས་བསྡུའི་ལས་དོན་སྔ་རྟིང་ཚང་མ་ལབ་གླེང་མེད་པ་གང་ལེགས་བྱུང་སྟེ། འོས་བསྡུའི་སྙན་ཐོ་དུས་ཐོག་སྒྲོག་འགྲེལ་གནང་སོང་། ཁོང་གི་གྲངས་བཤེར་ཕྱོགས་བསྡོམས་འདི་བཞིན་སུད་སི་དོན་གཅོད་ཁང་གི་ཁྱབ་ཁོངས་གཅིག་པོ་རེད། ད་དུང་འདིའི་སྒང་ཧྥ་རན་སི། སྦེལ་ཇམ། ཧོ་ལན་སོགས་བསྣན་དགོས་ཀྱི་ཡོད་འདུག་རབ་སྒང་ཚེ་ཕུན་གྱིས་སུད་སི་ནས་ཞུ་གི་ཡོད།